པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མི་རྣམས་ཚོ་འདི་ན་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མི་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། ང་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་མ་ཕེབས་ཤོག་ཅི་ལ་ཅི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་ཀས་ཀྱི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་ཞོགས་པ་བདེ་ལེགས། འུ་ཙི་ཨ་མའི་བུ་མོ། འུ་ཙི་བུ་མོ་དེ་དེ་འདྲའི་ལེན་པ་ལ་ཨ་རང་ལ་ཡ། ནས་སྙིང་རྗེ་མོ་ཤ་ཤ། ཙི་ཨ་མ་ཆུང་ཆུང་གོ་དེ་དངོས་གནས་གོས་ལོག་དེ་འདྲའི་དགའ་པོ་ཞེ་པོ་ཅིག་ཡོད། ད་དུས་དུས་ད་གོས་ལོག་དེ་འདྲའི་ཕར་ཞོག་ད་ཞྭ་མོ་དེ་འདྲའི་ཅིག་གོན་ཡ་ཡོད་ནའི་ལས་སེམས་ནང་དགའ་བྱས། ཙི་ཨ་མ་ལེན་པ་ཆ་ཤ་ལེན་པ་ཆ་ཤ་ལེན་པ་ཆ་ཤ། ཡ་ཡ། བ་ད་མིན་པ། ཨ་ཙི་ཨ་ཅག་རྒྱལ་སྟོན་དུས་ཆེན་སླེབས་ཀྱི་ཡོད་ཙང་། ང་ཚོ་སློབ་གྲྭའི་ནང་ལ་ཡ་གསར་བརྗེའི་གླུ་གཞས་ཀྱི་འགྲན་བསྡུར་སྤེལ་དགོས་ན་རང་ལ། རེད་རེད་རེད། ད་ཅི་ཡ་ན་ཇོ་ལེ། ལགས་སེ། ཅི་ད་ཇོ་ཅི། ཁོ་རང་ཚོ། ཡང་ཡང་ང་སྙན་ཞིག་འགྲོ་ད། ཨེ་མོ། དེ་རིང་ཡང་ཡང་ཡང་གི་དུ་ནོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་འདུག་བ། ཡོ་ཡོ། ཡ་ཡ་ད་ག་ད་ཨ་ལོ་ཡིན། ལན་པོ་ལ་ཨ་ལན་པོ་ལ་ཨ། མ་མ་དུ་ནོ་དུ་གོ་ཡོང་ལན་པོ་ཞེ་པོ་འདུག་བ། ཨ་ཡ། ཡ་ང་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཀྲུའུ་རིན་ལགས། ཨོ། ཡིན་ཡིན་ལགས། ལོ། ངས་ད་ལྟ་ཞིག་སྲིད་ད། ག་རེ་ད་ལྟ་རེད། ཨོ། ཨོ་ཡིན་ལ་ང་ད་ལྟ། རྒྱལ་སྟོན་དུས་ཆེན་ལ་ཡ། རྟེན་འབྲེལ་ཞུ་ཡག་ཆེད་དུ་དེ། རིག་རྩལ་གྱི་བྱེད་སྒོ་སྤེལ་ཡག་རེད་ཤག་ཁྱེད་རང་གཟིགས་གནང་དང་། ཨ་ལེ། ཨ་ཅི་དེ་འདུག་སེ་ཡིན་པ་རེད། ང་ཁ་སང་ཨོ་ཡོན་ལྷན་ཁང་དགོང་དག་ནས་ལོག་ཡོང་དུས། ཨོ་ཡོན་ལྷན་ཁང་ནང་ལོགས་ལ་ཡ་གཞས་དང་ཞབས་བྲོ་རྒྱག་མཁན་ཞེ་པོ་ཅིག་འདུག་བྱེད་སྒོ་དེ་སྤེལ་གྱི་ཡོད་པ་རེད། བྱས་ཙང་ཀ་བྱེད་སྒོ་དེ་དོན་སྙིང་ལྡན་པའི་བྱེད་སྒོ་ཅིག་རེད་འདུག་ག་རེད་རེད་རེད། ཨ་ཙི་ང་རང་ཆུང་དུས་གོ་དུས་གཞས་དེ་འདྲ་བཏང་ཡ་གང་ཤེས་ད་ཀྲུའུ་རིན་ལགས། བྱས་ཙང་ཀ་ཉི་ལགས། ལགས། ངས་བྱས་ན། ཁྱེད་རང་ཟ་ཁང་ནང་གི་ཕོ་གཞོན་མོ་གཞོན་དེ་རུག་རུག་བཟོས་བྱས། བྱེད་སྒོ་དེ་ནང་འཛུལ་ན། ཨོ། ཡག་པོ་མེད་འགྲོ། བྱས་ཙང་གི་ཆེ། ཨ་ཙི་ཀྲུའུ་རིན་ལགས། དངོས་གནས་ཁྱེད་རང་གི་བསམ་བློ་ཡག་པོ་ཞིག་འཁོར་ཤག་འདི་ཡང་ཨ་མའི་དོན་སྙིང་ལྡན་པའི་ལས་ཀ་ཅིག་རེད་ད། རེད་པོ། རེད་པ། ཨོ། ཨ་ནི་བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་ར་ཞིག་མེད་འགྲོ། འོ་ཟེར་ཁོ། ཨོ་རེད་ཅི་ཡོད་འགྲོ། བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་དགོས་རེད་བསམ་ནས་དགོས་པ་ཡོད་རེད་ནི། གཙོ་བོ་དེ། བྱེད་སྒོ་དེ་ནང་ཞུགས་ཡག་གི་སེམས་ཤུགས་དགོས་རེད་ད། ང་རང་ཚོ་མི་ཚེ་དཀྱུས་མ་གཅིག་ངོས་ནས་བཤད་པ་ཡིན་ན་རེད་པ། རྒྱལ་ཁབ་ཀྱི་དོན་ཆེན་ལ་དོ་སྣང་བྱེད་ཡག་གི་ཧ་ཅང་གལ་ཆེན་པོ་རེད། ཡིན་ཁོ་ཆོག་ཙི། ཀྲུའུ་རིན་ལགས་ངས་ཁྱེད་རང་ལ་སྐུ་རྩེད་ཞུས་ཙི། བྱས་ཙང་ཀྲུའུ་རིན་ལགས་ཨ་ནི་མིང་ཐོ་ག་འདྲས་བཀོད་དགོས་ཀྱི་ཡིན་ན། ཁྱེད་རང་འདིའི་ཞུ་ཡག་སེམས་ཤུགས་ཡོད་ན། མིང་ཐོ་དེ་ངས་བཀོད་ག་ཞིག་འདི་ལ་བྱ་ག་ཨ་ཙི་ཨ་ནི་ནི་ཐུགས་རྗེ་གནང་སྐུ་མཁྱེན་མིང་ཐོ་ཅིག་བཀོད་བཞག་རོགས་གནང་། ལགས་སེ་ལགས་སེ་ལགས་སེ། མིང་ཐོ་ངས་བཀོད་ག་ཞིག་ཨོ་ཨོ། ལགས་སེ་ལགས་སེ། ཙི། ང་རའི་གཞས་བཏང་ཡག་གམ་ཞིག་ཨོ་ཡོང་ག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 ་ཁྱེད་རང་དགོངས་ཞུ་ཨ། ལགས་སེ། ངས་བཀོད་ག་ཞིག་ལགས་ལགས། ཨོ་ཨོ། ཐེའོ་ཀྲུའུ་རིན་ལགས། ཁོ་ཚོ། ཁོ་ཚོ་ཉན་ཤོག་ཉན་ཤོག་ཉན་ཤོག་ཨ་ནི་ཁོ་ཚོ་ཉན་ཤོག་ང་ཅིག་ལ་འགྲོ་ཤོག་ང་ཅིག་ལབ་ཡ་ཡོད། ལགས། ཨོ། ལྟོས་དང་། ད་ལྟ་ཀྲུའུ་རིན་ལགས་ཀྱིས་གསུངས་པ་དེ་གས་ཁྱེད་རང་ཚོ་གོ་བྱུང་ང་། ཞེ་དྲག་གོ་སོང་། ལྟོས་དང་། ཀྲུའུ་རིན་ལགས་ཀྱིས། ད་ལོ་རྒྱལ་སྟོན་དུས་ཆེན་ལ་ཡ། ཨོ་ཡོན་ལྷན་ཁང་ལ་ཡ་གཞས་དང་ཞབས་བྲོ་འགྲན་བསྡུར་གྱི་བྱེད་སྒོ་ཞིག་ཡོད་རེད། ཨོ། བྱས་ཙང་ཀ་འདིའི་ནང་ལ་ཡ་ང་རང་ཚོ་ཞུགས་ཐུབ་ན་དོན་སྙིང་ལྡན་པོ་ཞིག་ཡོད་རེད་ད། མ་རེད་པས། ཨོ་རེད། ཨ་ཅག་ངེད་གཉིས་ལ་བྱེད་སྒོ་འདི་ནང་ཞུགས་པ་ཡིན་ན། ཨ་ནི་ཡང་བྱ་དགའ་སོགས་འདི་འདྲ་མེད་འགྲོ་ལ། གཙོ་བོ་ཇ་ཁང་མ་རེད་བ་ནི། ད་ལྟ་ཀྲུའུ་རིན་ལགས་ལ་གསུང་གི་མི་འདུག་པས། གཙོ་བོ་དེ་བྱེད་སྒོ་འདི་ནང་ཞུགས་ཡག་གི། སེམས་ཤུགས། སེམས་ཤུགས། སེམས་ཤུགས་དེ་གལ་ཆེན་པོ་རེད་ཅེས། རེད་རེད་རེད། འདི་ནས་གསར་བརྗེའི་གླུ་གཞས་བཏང་ཡག་གི་སྙིང་སྟོབས་དེ། སྙིང་སྟོབས། གལ་ཆེན་མ་རེད། རེད་རེད་རེད། འདི་ནས་ང་རང་ཚོའི་ལྷ་སའི་ཇ་ཁང་གི་ལས་མི་ཡོངས་བྱེད་སྒོ་འདི་ནང་ཞུགས་ཐུབ་པ་ཡིན་ན། དོན་སྙིང་ལྡན་པ་ཅིག་མི་འདུག་པས་ཨ། དངོས་གནས་འདུག། དངོས་གནས་རེད་ཤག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 ་ང་རང་ཚོ་ཡིན་ནའི་སོ་སོའི་སོ་སོའི་གཞས། གཞས་ག་འདི་གས་ད། ཚི་ད་མོ་མོ་ད་ལེ། ཁོ་ཏུ་ལག་པིན་ད། གཞས་ག་བཏང་ག་གཞས། ཨ་ཅག་ང་ནམ་རྒྱུན་ནས་གཞས་བཏང་དགའ་པོ་ཞིག་ཅིག་ཡོད། གཞས་བཏང་ཡིན་ན་ང་བཏང་ཆོག་ཨ། ཨ་ཅག་ཡོད་པ། ད་གི་གཞིས་ཀ་རྩེ་གི་སྒྲ་སྙན་ཞབས་བྲོ་འཁྲབ་བེ་ད་ཡ། ཨ་ཅག་གི་སྐུ་གཞས་ང་བཏང་ཆོག་ཨ་ཡོད། ཨ་ཅག་ཨ་ཅག་ཨ་ད་ཨ་ད། གཞས་བཏང་ཡ་ད། འཁྲབ་ཡ་ད། སྣང་དག་འུར་མེད་ལ། འདི་སྣང་དག་ཨ་ཅག་སྐུ་ཞིག་ད་ད་ཅིག་འཁྲབ་ཤོག་དངོས་གནས་ཡག་པོ་འདུག་ད་ཡིན་ནའི་ལས་མི་གཅིག་གཅིག་བཏང་ཡ་དེ་འདྲས་མ་རེད། ཨ་ནི། མཉམ་དུ་དང་མཉམ་དུ་འཁྲབ་བྱེད་ཡ་དེ་འདྲས། ད་བྱས་ན་ཨ་ཅག་ཉིན་ཉིན་ལ། བུའི་མཉམ་གཞས་ཡིན་ན་ཡང་ན་བུ་མོའི་མཉམ་གཞས་ཡིན་ན། བུ་མོའི་མཉམ་གཞས་ཡིན་དགོས་བྱུང་། ང་རང་ཚོ་ཚང་བུ་མོ་རུ་ར་ཡ་ཨ་ཅག་བྱས་ན་ང་ནི། ངས་ཁྱོད་རང་བུ་ཡིན་པའི་བེད་བྱས་ཤག་ཨོ་ཙོ་ཨོ་ཙོ་ཨོ་ཙོ། ད་གཞས་ག་བཏང་ག་གཞས། གཞས། བུ་ཞིག་ཨ་ཅག་གཞས་འདི་བཏང་དུ། 长长的头发，黑黑的眼睛。 ཨོ། འདི་བྱུང་མ་སོང་བྱུང་མ་སོང་། གཞས་འདི་བྱུང་མ་སོང་། བྱས་ན་གི་ནས་བཏང་བ་རེད། གཞས་རྙིང་པ་དེ་འདྲས། རྙིང་པ་ལ། ཨོ་རྙིང་པ། ཏག་ཏག་རེད། ངས་བཏང་ཞིག་ཡོད། དེ་འདྲས་ཏག་ཏག་བྱུང་ར། 特别的爱给特别的你 ས་ཆ་མ་རེད། ཨ་ཅག་ཉིན་ཉིན་ལ། འདི་ཡང་ང་སློབ་ཆུང་འགྲོ་དུས་ནས་ཡོད་ད། གཞས་རྙིང་པ་རྙིང་པ་ཡོད་རེད། ཡོད་རེད་རེད། ང་རྗེས་ལ་སློབ་ཆུང་འགྲོ་དུས་སློབ་སྦྱོང་མ་བྱས་བྱས་དགའ་རོགས་སྒྲིག་བྱས་བསྡད་ཤག་དེ་གས་མེད་ནས་ལ། ཨ་ལ་འོ་པས། ད་གི་དང་ཡོད་པ། ལ་མོའི་རྒྱབ་ཀྱི་ཨ་ཅོ། ཨ་ཅོ་དག་པ་སྐྱེ་སྐྱེ། ཞེས་པ་རྙིང་པ་རྙིང་རྐྱང་པས་དོ། ད་གི་ཨ་མའི་ཨ་མ་མ་སྐྱེས་སྔོན་ནས་ཡོད་པས་ས། གཞས་དེ་འདྲས་མ་རེད། རྙིང་པ་དེ། གསར་བརྗེའི་གཞས་རྙིང་པ་དེ་འདྲས། གསར་བརྗེའི་གཞས་རྙིང་པ་ལ། ཨ་ཙི་ད་ཁྱེད་རང་ཚོ་ལོ་ཆུང་ཆུང་དེ། ཟི་ལིང་ཀུ་ལི་བསམ་སྟངས་བྱས་ཏེ། གཞས་གསར་བརྗེའི་གཞས་རྙིང་པ་དེ་འདྲས་བཏང་དགོས་ཀྱི་རེད། གསར་བརྗེའི་གཞས་ཡིན། ཨོ་ད་ཤུ་ཤུ་ཤུ་ལྟོས་དང་། དུས་ཚོད་ལྟོས་དང་། སྐུ་མགྲོན་ཕེབས་རན་ཤག་ཝེ་ལས་ཀ་བྱེད་ཤོག་ཨོ་ད་གང་གོ་རྒྱུ་ཚར་སོང་ན་ང་རང་ཚོ་གྲོས་བསྡུར་ཡག་པོ་བྱེད་དང་། ཨོ་རེད། ཨོ་པས་ཨོ་པས། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་ཤོག་ཨ། ད་ཡང་རྒྱ་ཆེན་ཆེན་འདུག་པས་ཨ། ད་བྱིས་པས་སོ་ཞིག་འདུག་ད་ད་རེ་ཤག་ད་རེ་ཤག་ཡ་ད་སྒོར་གཞས་འཁྲབ་ནས་འཁྲབ་ཡ་ཏོག་ཙམ། ང་ཚོ་གང་སྐྱོ་ཡོད། ཨ་ཙི་ཅོ་རེ་ལ། ང་ཚོས་གཞས་དང་ཞབས་འཁྲབ་སའི་ས་ཆ་གྲ་སྒྲིག་བྱས་ཚར། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ཁྱོད་རང་ནང་སྦྱོང་བྱེད་ཡག་འགོ་ཚུགས་ཚར་རེད་པས། ཨོ་ཡ། ངས་ཕ་གི་ལ་ཐོ་དེ་ཚོ་བརྒྱབ། ཏན་ཏན་ཏིག་ཏིག་བཟོས་བཞག་ཡོད་ད། ད་བྱེད་བྱའོ་བྱེད་དགོས། ཨོ་ད་ཁྱེད་རང་སྐྱིད་མཚམས་ནས་ཡ་ཕྱིར་འཐེན་མ་རྒྱབ་མ་ཤེས་ཤིག་ཨོ་ཡ། ང་ཚོ་ཡང་སེམས་ཤུགས་ཞེ་པོ་ཅིག་ཡོད་ད། རེད། རེད་རེད་རེད་རེད། ཨོ་ཡ། ཤོག་ཤོག་ཤོག་ཡག་པོ་བྱུང་ཤོག་ཨ། རེད་རེད། ད་ཁྱིམ་བྱ་བྱ་ང་ལོག་འགྲོ་ད། ཀྲུའུ་རིན་ལགས། ཁྱེད་རང་ས་ཆ་རྒན་གྲས་རེད་པ། ཨ་ནི་གསར་བརྗེའི་གཞས་རྙིང་པ་དེ་འདྲ་ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་མཁྱེན་མ་རེད་པས། རེད་རེད་ར། གསར་བརྗེའི་གཞས། ཨོ། གསར་བརྗེའི་གཞས་བྱས་ན་ང་རང་ཚོའི་ག་རེ་དེ་ཨུ་ཡོན་ལྷན་ཁང་ཁོངས་ལ་ཡང་ཕལ་ཆེར་ང་ཡི་ནང་བཞིན་ཡོད་དོ་མེད། ངས་ལ་གསར་བརྗེའི་གཞས་ངས་ལ། ཨོ་ཁྱེད་རང་ལ། ཨ་ཡོད་ཀྱི། ཨ་ཟེར་ན་ལེགས་ཡག་སུ་སུ་ཡིན་ན། གར་དང་ག་ལྟོས། ཇི་ལྟར་ག་རེ་ཞིག་བཏང་དགོས་ཡིན་ན། ངས་བསམ་བློ་བཏང་། ཧོར་ཧོར་ཧོར་ཧོར། ངས་དྲས་ངས་དྲས་ངས་དྲས། དྲས་ཡིན་ཨ། 向前向前向前。 ཨོ་རེད་རེད་རེད། ཨ་གསར་བརྗེའི་གཞས། ཨོ་གསར་བརྗེའི་གཞས་རྙིང་པ། 革命亲人个个让我亲，没有共产党就没有新中国，没有知识阶级。 གཞས་གཞས་ཐང་འཕྲོ་བའི་སོ། ཨོ་བྱས་སོ། བ་ཁོན་སོ་བ་ནི་ཚ་བྱས་མེད། ཀྲུའུ་རིན་ལགས། ཀྲུའུ་རིན་ལགས། བྱས་པའི་སོ་བྱས། ཨ་ཅག་ཉིན་ཉིན་ལགས། ད་ངས་ཅིག་དྲན་སོང་། གསར་བརྗེའི་གཞས་ཟེར་ཞིག་མི་འདུག་ག་དེ་ཡང་ང་ཚོའི་བོད་ཀྱི་ཁྱད་ཆོས་དང་ལྡན་སྐྱོར་བྱས། དེ་འདྲས་ཅིག་འཚོལ་ཐུབ་མིན་ན་ཡང་རྩེ་སྤྲོད་ཡོང་མི་འདུག་ག་དཔེ་ཆ་བཞག་ན། དུག་ལོག་འཁྲུ་ཡ་གཞས་ཅིག་མེད་པས། ཨ་ས། གོས་འཁྲུའི་གོས་འཁྲུའི་གཞས་ཟེར་ན། དེ་ཟེར་ན་མ་གཅིག་དྲན་རྒྱུ་དགོས་པ་ལ། སྔ་མོ་སྲིད་པ་བྱུང་ཨ། ཏག་ཏག་རེད། ཁྱད་ཆོས་ཡོད་པའི་གཞས། གསར་བརྗེའི་གླུ་གཞས་ཡིན་པ་གང་ཞིག་ལ་མི་རིགས་ཁྱད་ཆོས་ཡོད་པ། ཨོ་དེ་རང་བསམ་འཆར་ཡག་པོ་ཐོན་སོང་། དེ་ས། དགོད་བྲོ་བའི་གཞས་ས་དུག་ལོག་བྲོ་ཡག་གཞས། ཨོ་ཧའི། ཨོ་ད་ཆུང་ཀུ་ཞིབ་འཇུག་རེད། ངས་ལ་གཞས་ཀྱི་ནང་དོན་མ་ཤེས། ཁྱེད་རང་ཚོ་ལ་ཧ་གོ་མ་རེད། ཨོ་ངས་ལ་འདི་འདྲ་རེད། གཞས་དེ་ག་རེ་ཟེར་ན། བོད་རིགས་མི་མང་དང་མི་མང་བུ་ཕྲུག་བར་གྱི་ལྷད་མེད་བརྩེ་དུང་མཚོན་ཡོད་རེད། གཞས་དེ་ལས་སླ་པོ་ཁྱོན་ནས་མ་རེད་ད། ལགས་སེ་ལགས་སེ། གཞས་དེ་ཕྲུ་གུ་ཡོད་པའི་ག་ཞིང་ལ་ཡ་དམག་དམངས་བར་བརྩེ་དུང་སྦྱོར་བ། ཨོ་དེ་ཞིབ་ཏུ་མཚོན་བསྡད་ཡོད་རེད་ད། བྱས་ཙང་ང་རང་གཞས་དེ་འདུག་དེ་ནས་ཨོ་དེ་སེམས་ནང་མྱོང་ཚོར་ཅིག་བྱུང་ན། ཨོ་ནི་100%སྣང་དག་ཡོད་མ་རེད། ལགས་སེ། བརྩེ་དུང་དེ་མཚོན་ཐུབ་བྱས་ཡོད་རེད། ཨོ་ཡིན་ཡིན། ཨོ། སྙན་པོ་ཞིབ་ཅིག་ཡོད་རེད། ཡ། ང་རང་ཚོ་བང་ཡག་པོ་བྱེད་ད། ལགས་སེ་ལགས་སེ། ངས་ལབ་དགོས། ཐུགས་རྗེ་ཆེ་གནང་། ཀྲུའུ་རིན་ལགས། ད་ཡིན་ན་སྐུ་མཁྱེན། ཐུགས་རྗེ་ཆེ་གནང་། ངས་ཁྱེད་རང་ལ་ཡ་ཞབས་བྲོ་གྱོང་མེད་ཕུལ་ཡིན་ད། རེད། སང་ཉིན་ཉིན་དང་། དེ་འདྲས་ཞབས་ལྭ་དང་ཇ་ག་ཞིག་བྱེད། ད་གསར་བརྗེའི་གླུ་གཞས་བཏང་དགོས་བྱུང་ན། ང་རའི་ངོས་ནས་བཤད་ནས་གཟུགས་པོ་དེར་འགྲོ་ཉན་རེད་ཅིག་ག་རེ་ཅིག་ཡང་རོ་འགྲོ་ཉན་རེད། སེམས་པ་སྐྱིད་པོ་ཞེ་པོ་འདུག་ཨ། ཇ་ག་ད་དགོས་མ་རེད་ད། ཁྱེད་རང་ཚོ་ཡ་ཇ་ག་རག་རོགས་བྱས་ན། དཔེ་བཟང་རག་རོགས་བྱས་ན། ཨོ་ཡ། ང་ཕིང་ལེབ་ཤ་ཅིག་མོ་ཡོང་འདུག་ཨ། ཡ། ཁོ་ཚོ། ཁྱེད་རང་ཚོ་ཤུགས་རྒྱབ་ཤོག་ཨ། ངས་ཁྱེད་རང་ཚོ་ག་ག་བྱ་བ་སྤྲད་འོ། སྐུ་སོ། ལ། ངས་ད་ནི་བཤད་ཚར་ཅིག་བང་ཡག་པོ་བྱེད། བང་ཡག་པོ་བྱེད། འདི་ག་རེད། ཨ་ལས་གཞས་ཡག་པོ་ཞིག་ཇ་ག་རེ་སྤྲད་ཚོད་ཡོད། འོ་ཙི་ཀྲུའུ་རིན་ལགས། ད་ལྟ་ཇ་ག་ འོ་མ། ཡ་ཡ་ཡ་མ་ནས་ཁ་ཤོག་ཇ་ག་ང་ར་འདི་ག་ ཇ་ག་ཡོད། ཇ་ག་ཡོད། ང་ཇ་ག་ཡོད་དོ། ཨོ་ནང་དོན་ཡོད་དེ་གི་བཤད་བྱུང་ཨ། སེམས་ནང་ག་རེ་ཉར་དགོས་མེད་བཤད་བྱུང་ཨ། ཨོ་ཡ། ད་ཡིན་ད། ཨོ་ཚུགས་ཡིན་ད། དམག་བར་གྱི་བརྩེ་དུང་རེད་ད་ཁོ་ཚོ། ལགས་སེ་ལགས་སེ། ཧ་གོ་སོང་ཧ་གོ་སོང་། ཧེ་ཧེ། ཧེ་ཧེ། ཧེ་ཧེ་ལ་ད། ཧེ་ཧེ་ལ་ད། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ་ཧེ། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ། ཡིན་ལ། ཡིན་ཡིན་ལོ། ཡོང་གི་ཡོད། ཡོང་གི་རང་ཡོང་ང་ད་ཡིན་ད། གང་ན་གོ་ར་ད། ཨ་ཙི། འདི་སེམས་ཚ་བ་མེད་ཙམ་གྱིས། ཀྲུའུ་རིན་ལགས་ནི་ང་ས་ལ་ཕྱག་ལས་ཡོད་པས། ཨོ་ཙི། ཕྱག་ལས་ཡོད་པས་ཡིན་ན་ཅི། ལས་ཀ་ཡོད་དེ་ཡོད་ཙི། ད། དོ་གོ་གཞས་བྱ་ནི་མ་ཤེས་དུས་ཚོད་དེ་བཅར་ཚར་འདུག་བ་ནི། གཞས་ལ། ཨོ་ཁོ་ཚོ་ག་ཡོད། ཁོ་ཚོ་ལེན་གི་ཡོད། ལེན་གི་ཡོད་ན། མགྱོགས་པོ་སྐད་གཏོང་ད། མགྱོགས་པོ་སྐད་གཏོང་ད། དེ་ལས་ལས། ཀྲུའུ་རིན་ལགས། ཨོ། ནང་མི་དང་ལེན་གི་འདུག་ནི། ཨོ་ཙི། ཁྱེད་རང་ཚོ་ཁྱིམ་འདྲེ་ཉལ་བསྡད་ཡ་ཡོད་རེད་པས་ནི། ཁྱིམ་ལ། ཉལ་ཡག་ཕྱི་པོ་བཟོས་ཡོད་པས། ངས་ལངས་ཡག་ཕྱི་པོ་བཟོས་ཡོད། ལངས་ཡག་ཕྱི་པོ། ལངས་ལངས། ཡ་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 ཡ། ད་རང་ཚོ་ད་རང་ཚོ། ལི་སེ་པར་ཡག་པོ་ཅིག་བཤད། ཁྱེད་རང་ཚོ་ཨ་ཡ། དེ་གཞས་བཏང་ཡ་སོ་རུ་འདུག་གས། འདུག་ད། མ་བྱེད། ད་འོ་ཅིག་ད། ང་ལྟོས་ཨ། སྐད་དེ་འདྲ། ང་ནམ་ཞོགས་ཀས་ནས་སྐད་དེ་འདྲ་རྒྱབ་ན། གྲོང་མི་གཉིད་སད་ན། རེད་ད་ཀྲུའུ་རིན་ལགས། རེད་རེད། ནང་ལོགས་ནང་ལོགས་ཡར་ཐད་རེད་ཟེར། ལགས་སེ། ཨོ་ཡ་ཅོ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་ཟེར། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་ཟེར། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་། མ་བྱེད། མགྱོགས་པོ་ཁྲུ་དང་ཨ་ལ་ཧེ་ཟེར། ང་གི་སྒྲ་དེ་དག་ཅེས་དྲན་མ་སོང་། ཡིན་གྱི་མ་རེད། དྲང་མ་རེད་པས་ལ། ཁྲུ་དང་ཁྲུ་དང་མ་རེད་ད། རང་ཁྲུ་ཡ་མ་ཞིག་ཤིང་ག་རེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧེ་ཧེ། ཁྲུ། ཁྲུ། ལོ་ཁྲུ་བའི་ཁྲུ། ལོ་ཁྲུ་བའི་ཁྲུ། ཨོ། ཧ་གོ་སོང་། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་ཟེར། རྣམ་འགྱུར་དང་རྣམ་འགྱུར། ངས་བཤད་མ་བྱུང་ཨེ་ཙི། གཞས་དེ་ག་རེ་ཟེར་ན་ང་རང་ཚོ་བོད་རིགས་མང་ཚོགས་དང་མི་མང་བུ་ཕྲུག་མར་བར་གྱི་ཨ་ནི་ལྷད་མེད་ཀྱི་བརྩེ་སེམས་ཡོད་པ་བྱེད་དགོས་རེད། ལགས་སེ་ལགས་སེ། གཞས་དེ་ག་རེ་སྤྱིར་བཏང་གཞས་ཁྱོན་ནས་མ་རེད་ད། ལགས་སེ། ཡིན་གཅིག་མིན་གཅིག་ག་རེ་ཟེར་ན་དམག་དམངས་བར་གྱི་བརྩེ་སེམས་འབྱོར་བ་འོ་དེ་ཐོན་པ་བྱེད་དགོས་རེད། བརྩེ་དུང་། འོ་སེམས་ནང་ལ་ཡ་དེ་སེམས་གཏིང་ནས་བསམ་བློ་བཏང་ནས་གཞས་བཏང་པ་རེད་བ། ཨ་ནི་ནང་ད་ག་རེ་ཡོད་མ་རེད། གཏོང་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་ཟེར། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་ཟེར། ཨོ་ཁེ། འདུག་སེ། འདུག་སེ་ལགས། ལགས་སེ་ལགས་སེ། ཕྲུ་གུ་ཚོ་གྲ་སྒྲིག་ཚར་སོང་ངོ་། ཚར་སོང་། ཡ་ད་འོ་ན་ཕྱག་ལ་ཕེབས་ཤོག་འོ་ཙི། རུ་མི་ལགས་གྲ་སྒྲིག་ཨང་གསར། ཚར་སོང་། ཨོ་ཕ་ཡོང་གི་ཕ་ཡོང་གི་ཕ་ཡོང་གི། ལགས་སེ་ལགས་སེ། ཡ་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ་ཡེ་ཁྲུ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཨ་ལེ་སྒུག་དང་ཨ་ལེ་སྒུག་དང་། ག་རེ་ཅིག་ཉུང་དྲགས་པའི་བཟོ་ཞིག་ཨ་ལེ། ཁོ་གཉིས་གཉིས་གོས་ཐུང་དང་ལྷམ་གོག་མ་བརྗེས་ཙང་བྱས་མེད་འགྲོ། ཨ་ལེ་ཨ་ཅག་ཐོག་ཁ་ཡོད་འདི་འཁྲབ་སྟོན་དངོས་བྱེད་དུས་གོན་དང་མ་རེད་པས་ནི། འདིའི་ཚད་མ་སོང་ལྟོས་ཨ། མ་ཤ་ལྟོས་ཨ། ཨོ་ཅིག་ཆོས་མ་འགྲིག་པའི་བཟོ་རོ། འདི་ཟེར་ནས་ཅིག་ཉུང་དྲགས་པའི་ཅག་ཏག་ཏག་རེད། བུ་མོ་ཉུང་དྲགས་ཤག་བུ་མོ། ཨོ། འོ་དེ་ཤག་བུ་མོ་ཅིག་ཡོད་ན་ཡག་པོ་བྱས་པ་འདི་འཁྲུག་ཕྱིན་པ། ལྟོ་གོས་དེ་ཡག་རེད། བུ་མོ་ལ་ལྟོ་གོས། ལྟོ་གོས་ཡོང་གི་རེད་ཡོང་གི་རེད་ཡོང་གི་རེད། རང་ལ་ལྟོ་གོས་ཚོད་དེ་ངས་ཚད་ག་ཞིག་མེད་ཟིག་མ་ད། ཨ་ལེ། བུ་མོ་རེད། ཨ་ལེ་པན་ཀྲང་འདི་ཅོ་ལྟོ་གོས་འཁྲབ་བཅུག་ཅོ་མ་བྱིན་བུ་མོ་འཁྲབ་དང་ར་བ་ནི། ང་བུ་མོ་རེད། ང་བུ་མོ་ད། ང་འཁྲབ་མི་ད། ང་དངོས་གནས་ང་འཁྲབ་མི་ད། ཨ་ཙི། ཨ་ཙི་ཅི་ད། ང་རོགས་ན་ད། ང་དངོས་གནས་ང་འཁྲབ་མི་ད། ཨ་ཙི། ཨ་རོ། ཨ་རོ། བཀྲ་ཤིས། ག་ཚོད་ཡོད། ལ་ང་ཀྲུའུ་རེན་ལ་ཡང་སྐད་ཆ་བཏང་ཞོགས་ཀས་མི་བཏང་ཞིག་ཀྲུའུ་རེན་ལགས། ཨ་ཡ། ད་ཡ། མི་ཆ། ད། ངས་དེ་གི་ཁ་པར་ནང་བཤད་སོང་ཨ། འོ་དེ་དོན་དག་ཡིན་ད། ཁྱེད་ཚང་རང་ནང་ལས་དྲན་འདུག་ན་འཛུལ་ཐུབ་ན་ཡག་པོ་མེད་འགྲོ་ཟེར། ཀྲུའུ་རེན་ལགས། ད་དེ་གསར་བརྗེ་བྱས་བཏང་ཡང་དེ་འོ་ནས་ཡག་པོ་རེད་ཅན་འདུག་བྱས་ན་ང་རང་ལྟོ་གོས་དོན་དག་ལ་ཡར་མར་རྒྱུགས་ཤག་ཙང་ད་འགྲོ་དགོས་ཨ་ཡིན་དེ། ལྟོ་གོས། ལགས། གཞོན་པ། རང་ད་ལྟོ་གོས་ཁོ་རང་ནང་ལ་སྒོ་རྒྱུགས་བྱས་ན་ཏག་ཏག་དེ་ཡོད་ཨ་ཡོད། མཚམས་མཚམས་ཡོད་རེད་པ། གསར་བརྗེའི་གླུ་གཞས་ར་བཏང་། སྔོན་མའི་ལོ་ཟླ་དང་སྔོན་མ་གི་ག་ས་སྔོན་ཐོན་མི་སྣ་ཚོ་དྲན་གསོ་ར་བྱེད། རེད་པ། ད་གོ་ཚད་ཡོད། ལྟོས་དང་། གལ་སྲིད་སྔོན་མ་དཔའ་བོ་དང་སྔོན་ཐོན་མི་སྣ་ཚོ་མེད་པ་ཡིན་ན། ང་རང་ད་ལྟ་དེ་ཇ་བཏུང་ཚེ་ལྷོད་ལྷོད་ཅིག་བསྡད་རྒྱུ་ཕར་བཞག་ད་ལྟའི་དྲོ་སྐྱིད་ལྡན་པའི་འཚོ་བ་དེ་ག་འདྲས་སུ་ཡོང་གི་རེད། བསམ་བློ་ཡག་པོ་གཏོང་དང་། ག་ན་ར། ད་དེ་གལ་སྲིད་ཁོ་རང་ཚོ་མེད་པའི་ཆ་བཞག་ན། ཨ་ལས་འཚོ་བ་སྐྱིད་པོ་ཞིག་དང་ཕར་བཞག་སྤྱིར་བཏང་ང་ཞིག་དང་འདུག་པ་ཡོད་སྲིད་མ། བྱས་ཙང་བྱས། མ་གཞི་ནས་བྱེད་སྒོ་དེ་ནང་ལ་ཡར་ཞུགས་པ་ཡིན་ན། དེ་མི་ཉིན་ལ་ག་ཅིག་དང་ཇག་སྤྲད་ཡིན་ཟེར། ཨ་ཡིན་འགྲོ་རེད། ཨོ་ཇག་སྤྲད་ཡིན་ཟེར་ནི། ག་ཚོད་སྤྲད། བཟོ་ཡག་ལ་ཡར་མི་སྟོང་ཕྲག་སྐོར་ཞིག་ད་སྤྲད་རིང་ལ། ག་ཅི་མ་རེད་ག་ཅི་མ་རེད། རང་མི་ལྟོ་གོས་དོན་དག་རྒྱུག་དགོས་རེད་པ། དུས་ཚོད་ཡོད་མ་རེད། ངས་འདྲེ་མ་བྱེད། འདི་ཡང་བསྐྱར་གསར་པའི་ཚད་ཁ་ཆེ། ཚད་ཁ་མ་རེད། ཨ་ལ་ཞུ་ད་ཞུ་ད་ཞུ་ད། ཀྲུའུ་རེན་ལགས། ཡང་འདྲ། ང་ཆུ་ཚོད་ངོ་ཚ་ནས་གཞས་བཏང་ཡ་ལ་དགའ་པོ་ཞིག་ཡོད་དངོས་གནས་ཀྲུའུ་རེན་ལགས། ལྟོ་གོས། ལགས། རང་བྱ་དགའ་འདིར་བསྡད་མེད་པ། མེད་མེད་རེད། ག་པ་ག་པ། ད་ང་གཙོ་བོར་འདི་ཐོབ་རྒྱག་འོ་རྒྱག་བསམ་བློ་འཁོར་བྱུང་། གསར་བརྗེའི་གཞས་སྙིང་སྟོབས་དེ་བློ་སྦྱོང་བྱེད་ལ་ཉོ་དེ་སྐད་ཆེན་པོ་ཞེ་པོ། བྱས་ཙང་ང་བློ་སྦྱོང་བྱེད་པ་ཉོ་ཡིན་ཀྲུའུ་རེན་ལགས། ཨོ་ཀྱེ་གོ་རྟོགས་ཐར་ཕྱིན་བཞག་ཨོ་རེ་ཅི་བྱ་ཅི་བྱ། ཨ་ཙི་ད་ག་འདྲ་རེ་བྱས་ཡིན་ན། དེ་རིང་ཡང་ཡང་ནང་ཁྱིམ་བདག་ཚོགས་འདུ་དེ་དང་དུང་སྒོ་ཁྱིམ་ཚང་ཞིག་བརྒྱབ་སོང་། ཤེས་མི་ཤེས་ཨ་མ་འགྲན་བསྡུར་འགྲོ་དགོས་བསམ་བྱུང་ངས་ནི། ཨ་ཙི་འགྲོ་མ་ཐུབ། ལ་སེམས་ཁྲལ་གནང་བར་ཁོ་ཚོ་རྣམ་དག་གོ་རོགས་མར་ང་ཡིད་ཆེས་གནང་དང་། ཨོ་དེ་དེ་དེ་ཁོ་ཚོ་ཡོང་གི། ཙི་ཀྲུའུ་རེན་ལགས་ལོ་དེ་རེད། ལོ་ཡོང་མེད་ད། ཨོ་ཨོ་ཤོས་ཨོ་ཤོས་ཨོ་ཨོ། ཡ་ཁོ་ཚོ་ཤོས་ཤོས། ཤོས་ཤོས། ང་ཐོབ་འདུག་མ་རེད། དཀའ་ལས་ཁག་སོང་ཨ། ཨོ་ཨ་ཡ་ཡ་ཡ། ཨ་ཡ་ཡ། དཀའ་ལས་ཁག་སོང་། ཨ་ཨ་དེ་ད། ཨ་ཡ། ཨ་རེ་ཡོ། ག་འདྲས་བྱུང་སོང་། ཨོ། ཡག་པོ་བྱུང་སོང་ཡག་པོ་བྱུང་སོང་། ཡག་པོ་སོང་རེད། ཨ་ལོ། ཨང་ག་ཚོད་རེད་སོང་། ཨང་ཨང་ག་ཚོད་རེད། ཨང་གསུམ་པ། གསུམ་པ། ཨོ་ཨང་གསུམ་པ་རེད་ད། ཨང་གསུམ་པ་རེད་ནས་དྲིས་པ། དེ་འདྲས་རེད་ད་ཉིན་ཉིན་ལ། བསྡོམས་པས་ཚོགས་ཆུང་དྲུག་འདུག་ད་དེའི་ནང་ནས་རིམ་པ་དང་པོ་དེ་ཡ་གཉིས་འདུག་ རིམ་པ་གཉིས་པ་དེ་ཡ་གསུམ། རིམ་པ་གསུམ་པ་དེ་ཡ། གཅིག་གཅིག་མ་རེད། གཅིག་རེད་གཅིག་རིམ་པ་གསུམ་པ་དེ་གཅིག་ཨོ་ད་རེད་འདུག་ནི། མ་ད་ནི་ཨང་གསུམ་པ་དང་ནི། ད་བྱས་ན་ངས་བྱ་དགའ་གྲ་སྒྲིག་བྱས་པ་དེ་ག་ལས། གཏོང་པོ་རུ། ཨུ་ཙི། བྱ་དགའ་གྲ་སྒྲིག་མ་རེད། བྱ་དགའ་གནང་དགོས་ཤིང་། གཅིག་མེད་དེ། ཨ་ལས། ཡ་བྱ་དགའ། དེ་ག་གཞན་དག་གི་བྱ་དགའ་གྲ་སྒྲིག་གནང་འདུག་རེད་ཤག་ཡ། ཙི། བྱ་དགའ་གྲ་སྒྲིག་ཞིབ་ཅིག་བྱ་དགའ་བྱས་པ་དེ་ལས། ཨ་ཡིན་ནའི་ལས། ཕན་ཐོགས་མ་སོང་། ད་ལས་གསར་བྱས་པ་ཙི། དེ་ལས་ག་རེ་བྱེད་ཤག་མི་འདྲ་བའི་ང་ཅིག་མདོ་ཅིག་མདོ་ཅིག་འདུག་དེ། ཝའི། གོ་ཨ། ངས་མ་ཤི་ལོ། རེད་ཤག་བྱ་དགའ་རིམ་པ་དང་པོ་ལ་ལས་མི་ཡོངས་ལ་ཤོག་ཆག་སྒོར་500་སྤྲད་རྒྱུ། ཨོ་ཡེ། དེ་ཅི་མ་རེད་ཨ། བྱ་དགའ་གཉིས་པ་དེ་ག་ཅི་འདུག་བྱ་དགའ་རིམ་པ་གཉིས་པ། ལས་མི་ཡོངས་ངལ་གསོ་ཉིན་གཅིག་བཞག་རྗེས་གླིང་ག་གཏང་རྒྱུ། ཁ་ང་ལ་ད། ཁོ་ཚོ། ད་དུང་བྱ་དགའ་རིམ་པ་གསུམ་པ་ཡོད་འདུག་ཨ་ཚོ་ཨང་གསུམ་པ་རུ། བྱ་དགའ་རིམ་པ་གསུམ་པ་རག་ན། གསོལ་ཚིགས་ཁང་རྩེ་གྲས་ཤིག་ལ་ཡ་གསོལ་སྟོན་བཤམས་རྒྱུ། འགྲན་བསྡུར་དེ་ཨང་གསུམ་པ་ལས་ལེན་ཡོད་མ་རེད་པ། ད་ཡིན་ནའི་ལས། འགྲན་བསྡུར་འདི་ནང་ཞུགས་ཐུབ་པ་ཁོ་རང་ནས་ང་རང་ཚོ་རྒྱལ་ཁ་ཐོབ་པ་རེད། རེད། རྒྱལ་ཁ་ཐོབ་པ་རེད། ཉིན་མོ་འདི་གའི་དཀའ་ལས་རྒྱབ་འདི་གའི་ཆུད་ཟོས་ལ་ཕྱིན་ཡོད་མ་རེད། ཕྱིན་ཡོད་མ་རེད། ལྟོས་དང་། ངའི་སེམས་ནང་ལ་ཁྱེད་རང་ཚོ་ཚང་མ་ཨང་དང་པོ་ཡིན་འདུག་གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ། ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིས་མ་གསུངས། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲེལ་ལ་ནི་མཛད་བྲེལ་གང་འདྲ་ལ་ཡོད་མེད། ལག་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མེད། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཅེ། ཁ་སང་ཨ་ཅག་གཉིས་གཉིས་ལགས་ཀྱིས་ནི་ཧྲ་གི་ནི་ཚོ་བཅུད་མོ་བས་མང་པོ་མ་ཟ་ཟེར་སོང་དོ། བུ་ཁྲིད། མཚམས་མཚམས་སོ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 ་ཡག་བྱ་དགོས་རེད། ཞིམ་པོ་དེ་འདྲའི་ང་ཅག་ཟ་བར་ད། ཨ་ལ། ཨ་ཅག་ཞོག་ཁ་ཅིག་ཡ། ཨ་ཅག་གཉིས་ལ། ཕུ་ནུ། ཨ་ཅག་རང་གི་ཕུ་འདྲེ་མ་ཟ་ཟེར་སོང་ལ། ཨ་ཅག་ད་དུང་གི་ཟ་གི་འདུག་ངས་བྱས་ན། སྟབས་བདེའི་ཁ་ལག་འདི་ཚོ་ཉུང་ཙམ་ཟས་ན་དགའ་གི་རེད། ང་རང་ཚོའི་བོད་ཐུག་དང་བཅུད་ཁོར་བསྡུར་ཡག་ཁོར་ཡོད་མ་རེད། ཡོད་ན། ངས་ཡང་ཡང་ལ་ཡ་དེ་འདྲའི་བཅད་དེ་མེད། རང་གི་རང་ཚོ་ང་ག་ཤེས་ཡོད། རང་། ཚིག་ཤ་ལ་མི། ཡང་ཡང་དེ་འདྲ་བཅད་དེ་མ་ད་མི། དེ་ཡང་ཨ་མ་དེ་འདྲ་མ་གསུང་ཨ་ཟེར་ལབ་ཡིན་པ། འདི་ངའི་གྲོགས་མོའི་ཨ་མ་ལགས་ཀྱིས་ང་ཉོས་བྱུང་། མ་གཞི་ནས་མི་ཚོ་ཟ་ཆོག་ཅིག་ང་ཟ་མ་ཆོག་ཡ་གར་ཅིག་ཨ་ཙི་ན་ཨོ་ཨ་ལ་འདི་ལ་ཟ་མི་ཆོག་ཡོད་ཨ་རེད་ཡིན་ད། བུ་ཁྲིད་མ་ཁྱེད་ལ་ནས་ཤི་ད། གང་དེ་ཤི་ད་ང་གྲོས་བསྡུར་བྱེད་ཡ་ཡོད། ཨ་ལ། ཨ་ལ་གོ་ཨ་ཅག་ན་ངས་ཨ་ཅག་དེ་གས་ཤི་དུས། ཨ་དེ་དེ་ཤོག་ད་དེ་དེ་ཤོག་ད། དེ་རིང་བཤད་ཡ་དེ་དེའི་སྐོར་ཡིན། ཨ་ཙི། ཨ་ཅག་ཨོ་ཙོ། དེ་ངས་ཞུ་གི་ནས་དེ་འདྲས་ང་མ་ཡོང་། ཨ་ཙི། ངས་རང་ལ་ཡ་ཟས་བཞག་ཟེར་ལབ་རྒྱུ་མ་བྱུང་བ་ཡ། ངས་ཟེར་ཡ་ལ། དེ། ཐུམ་སྒྲིལ་དེ་ཚོ་སྙིང་རྗེ་མོ་ག་ཚད་ཟིན་འདུག་དེ་དང་ཡང་ད་དུག་ལྟ་དུས་ནས་ཟ་ཉི་དེ་འདྲ་ཧམ་ཆག་རེད་ཨ་ཅག་ནང་ལོགས་ཏུ་ཤུས་ཞེ་དྲག་མེད་ནས་ལས། དེ་ཐུམ་སྒྲིལ་དེ་སྙིང་རྗེ་མོ་བཟོས་ས་ཨ་ཟ་ཉི་དེ་འདྲ་ཁ་ཆག་འདུག་མི་མང་པོས་དགའ་པོ་བྱེད་འདུག་ཨ། བྱས་ཙང་ག་ངའི་བསམ་བློའི་ནང་ལ་ཡ་ང་རང་ཚོའི་ཟ་ཁང་གི་ཐུམ་སྒྲིལ་དེ་ལས་ཡར་རྒྱས་ཤིག་བཏང་ན་བསམ་གི། ཨོའི་མི། ཨ་ཚོའི་ཨ་ཅག་གཉིས་གཉིས་ལ་ཐོམ་བེད་དུ་བསགས་གོ། ངས་ཁ་སང་ནས་ཨ་ཅག་རང་ལབ་གོ། ང་ཚོའི་ཉེ་འཁོར་ཟ་ཁང་མང་ཆེ་ཆེད་མངགས་འཆར་འགོད་པའི་སྐད་རྒྱབ་སྟེ་ཐུམ་སྒྲིལ་འཆར་འགོད་བྱས་ཤག་མ་གཞི་ནས་དེང་སང་ཕྱི་ལོགས་ནས་མངགས་ཉོ་སྟོབས་ན་འདི་གས་རེད། རེད་མ་རེད་ཅོ། རེད། རེད་ཤག་རེད་ཤག་འཆར་འགོད་པའི་ཚོད་དེ་ངས་བྱའོ། ཨེ་ཡིན་ས། རེད་དམ་པ། ལ། ད་བེར་མ་ལོ། འདྲ་པོ་འདུག་འདྲ་པོ་འདུག་མ་བྱན་ལགས་ཀྱིས་རི་མོ་ཡག་པོ་ཞིག་བྲིས་ད། ཨ་ཡིན། ཨོ་བེ། ཨོ་མ་རེད་ཡ། བྱས་ན་ཏག་ཏག་བེ། ཨ་ཅོ་བྱ་བ་པ། ཆུ་ལོག་མི་སྐད་བཏང་ནི་དངུལ་སྤྲད་མགྱོགས་པོ་རྒྱ་ཡང་སྤྲད་འོ་མེད་པས་འོ་ན། མ་བྱན་ལགས། ལ། བྱས་ན་ཐུམ་སྒྲིལ་བཟོ་ཡ་དེ་ཁྱེད་རང་རྩིས་སྤྲད་ཀྱི་ཡིན་ད། ལས་སྐྱོན་ན། ཨ་ཅག་ཨོ། ཡོད་པ། བུ་ཁྲིད། ཀོ་ཁྱི། སྐད་ཆ་ཡིན་ན་མ་ཏག་ཏག་ཏག་ཤོད་དང་། གར་སོང་རེད་བུ་ཁྲིད། ཨ་ཅག་རང་དེང་སང་ཞོགས་ཀས་ཟ་ཤེས་ཀྱི་ཧེམ་བག་གོ་མེད། ཁོ་ཞིམ་པོ་འདུག་ང་ཚོ་དེ་ཞིམ་པོ་ཞིག་འདུག་ནས། བུ་ཁྲིད། ད་ཡང་རང་ཧེམ་བག་ཟ་མྱོང་མེད་ཟེར་མ་ལབ་ཨ། མེད་མེད་མེད་མེད། ངས་ད་ཟ་མྱོང་ཡོད། ད་གི་ཨ་ཅག་རང་གི་ཟ་ཤེས་ཁོ་འདྲ་ཡང་ཟ་མྱོང་མེད། ཞིམ་ཉག་ཁམ་ཅིག་འདུག་ད། བུ་ཁྲིད་ན་ཁར་ཐོག་ང་གཅིག་ང་ད་ད་རོ་ནི། ཨ་ལ་མེད་མེད་ཆེ། དོན་གྱི་ནས་ཁ་བ་ནས་བཙལ་ཡིན་ད་གི་ཨ་ཅག་རང་གི་ཟ་ཤེས་ཁོ་འདྲ་རྙེད་མ་བྱུང་། དེ་ད་ངས་བཙལ། ཨེ་ཙི་ཨ་ཅག་ཡོད་པ། ད་གི་ཟླ་བ་དེ་ལ་གང་གོ་ནང་ལ་བསྐུར་ཡིན་ད། ཁ་པར་ནང་ལ་དངུལ་མེད། ཨ་ཅག་རང་གིས་ང་ལ་གཅིག་ཉོ་རོགས་བྱེད་ད། ངས་མཉམ་ནས་དངུལ་སྨར་སྤྲད། འོ་འདུག་སེ་མ་ཁ་ཐུག་གཞན་ད་ག་རོགས་པ་ནི། དེ་ཨ་འདི་ཚོང་རྟགས་འདི་རེད། དེ་དེ་དེ་ཚོང་རྟགས་འདི་རེད། ད་འདི་ན་སྣ་མིན་སྣ་ཚོགས་ད་དེ། དེ་དེ་ངས་ང་ཉོ་འོ་དེ་རེད་དེ། དེ་དེ་དེ་ཞིམ་པོ་ཞིག་འདུག་ད་ཅི་ངས་འོ་དེ་ཟེར་དེ་ཞིམ་པོ་ཞིག་འདུག་དེ་ཨ། དེ་ཏིག་ཙི་སྔ་མ་ལེགས་ཙི་ཡིན་རྒྱུ་ཞིག་འདུག་དེ་ཞིམ་པོ་ཞིག་འདུག་ཡང་བྲོ་བ་མ་འདྲ་ཚ་པོ་ཞིག་འདུག་ནི་ནི་ནི་ད་ཞིམ་ཉག་ཁ་ནུ་དོ། དེ་ཞིམ་པོ་ཞིག་རེད། དེ་ཆོག་ད་ད་འདི་མ་རང་གི་གོ། ད་ཨ་ལ་ཨ་ལ། ད་ཨ་ལ་གཡུག་དང་པོ་དང་པོ་དེ་ཟེར་གྱི། ངས་ཟེར་རྒྱུ་དེ། ཡ་ཡ། ད་ཁོ་ཅིག་གན་བཞག་མ་གི་དང་ང་ཅིག་ཨ་ཅག་ངག་སེ་ནི་ཡ་མགྱོགས་སེ་རང་ནུ་དོ། ངས་ལབ་ཐུབ་པ་མགྱོགས་ཞིབ་ཅི་ལེ་རེད། ཨ་མ་དྲི་མ་དྲི་མ་ཞིམ་པ་འདུག་ང་མགྱོགས་སེ། ཨ་ཅི། ཨ་ཡོ། ཨ་ཡོ། ཨ་ཡ། ཞིམ་པ་འདུག་ན། ཨ་ཅག་སུ་རྒྱག་ ང་མེད་མེད་མེད། མེད་མེད་མེད་མེད། ཨ་ཅག་ནི་ང་ལ་བལྟས་ན་མ་བལྟས་ད་ན་ངོ་ཚ་གི། ཡ་ཡ། ཟོ་ཤིག་འོང་བས། ད་ཨ་ད་དངུལ་ཁོ། ཡིན་ན། འཛིན་གོ་རེད། དངུལ་ཞིག་དང་མ་གོ། དེ་ངས་རང་ཉོ་རྒྱུ་ཡིན་པོ། དེ་ད་དེ་རིང་ངས་སྦྱིན་བདག་ཐོན་པ་ར། ཞོགས་ཀ་ཡང་རང་གིས་ང་ཚོ་སྦྱིན་བདག་ཐོན་ལ། བྱས་ན་ད་ལ་བལྟས་ནས་མ་བལྟས་ད་ན་ངོ་ཚ་གི། རང་གིས་དངོས་གནས་ཞིམ་མདོག་ཁ་པོ་ཞིག་ཟེར་གི། ང་རང་ལས་ཅིག་ཟ་ཉོ་རེ་སྟོན་ཞིག་ད། གང་ཟ་རྒྱ། ཞིམ་པོ་ཞིག་ང་ཡིན་བ། དེ། ཝ། དེ་ཞིམ་མདོག་ཁ་པོ་ཞིག་འདུག་བས། ནི་རང་ཞིམ་པ། ཨ་ཅོ་ནི། ཁྱབ་ཆེ་ཤེས་བྱུང་། གང་ཞིག་ཡོད་ད་ད། ཡ། ག་རེ་གང་ཞིག་ཡོད་ད། ང་ཚོའི་ཇ་ཁང་གི་མངར་ཟས་ཐུམ་སྒྲིལ་གྱི་ཆ་བགོས་བྱེད་མི་འདུག་བ། ནི་ན། ནི་ང་ཚོའི་གྲོང་ཚོའི་རྨོ་ཕན་ཐོགས་མ་པ། ག་རེ། རྨོ་ཕན་ཐོགས། རྨོ་ཕན་ཐོགས། འོ། ཡག་པོ་བྱས་རེད། མཐོང་མྱོང་མྱོང་དྲན་པ་ནོ། ཨ་ཙི། ཨ་ཅག་གཉིས་གཉིས་རེད་མི་འདུག་བས་ནི། ཨོ། ཨ་ཅག་གཉིས་གཉིས་རྒན་གོག་ནི་འདྲ་ག་པར་ཡོད་པ། དེ། ཤེས་ཀྱི་མི་འདུག་ཨ། ཨོ། ངས་རང་འགྲེལ་བཤད་རྒྱབ། རྗེས་མ་ཨ་ཅག་གཉིས་གཉིས་རྒན་གོག་དེ་ག་ཚོད་ཆགས་ནས་ལས། ང་ཚོའི་ལྷ་སའི་ཇ་ཁང་ཞིག་མི་འདུག་བས། ཚ་ཚ་འུར་འུར་བྱས་བསྡད་ཡག་ཡོད་པ་འདི་མཚོན་དགོས་པ་རེད་ད། ཧ་གོ་སོང་ངས། གནང་གི་འདུག་གས། ཨ་ཅོའི་ཀླད་པ་འདི་ཡང་དྲན་ང་ནུ་དོ། ཡིན་ཡིན་ཡིན། ཤེས་ཤེས་ཤེས། སོ་སོ་ལས་ཀ་བྱ་རྒྱུ་ཨ། ཨ་ལས་འོང་པས། བྱས་ན་ཡག་པོ་བྱོས་ཅིག་ཨ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། སྲས་མོ་ཟླ་སྒྲོན་ལགས་ཞོགས་པ་བདེ་ལེགས། ཨའི་མི། ཅོ། གཏེར་སུ་བྲིས་འདུག་ཨ་ཝེ། ཡང་བྲིས་འདུག་ཨ། ཅོ་རང་དངོས་གནས་རི་མོ་བྲིས་ག་མ་ཕྱིན་པའི་ཕྱུག་ཤག་ཝེ། ཡིན་མིན་ཡ། བསམ་ཡུལ་ལས་འདས་པའི་འཆར་འགོད་པ་ས། ཧ་གོ་སོང་ངས། ཡིན་ས། གདོང་དཀར་འདུག་ལབ་ཙང་ཡང་ཁྲིད་རྒྱབ་མེད་ངས་དྲན་འདུག་ཨ། འོ་ཙི་མེད། ང་ཨ་ད་མ་ཟེར་བྱེད་ག་བྱེད་མི་འདུག་སྔོན་མ་ཡང་རི་མོ་རོབ་ཙམ་བྱས་མྱོང་ཡོད་རེད་ད། ཨ་ས་ཆེ། ཅོ་རང་གིས་དངོས་གནས་ངའི་རྨོ་ལགས་འདྲ་པོ་ཞིག་བྲིས་ཤག་ཝེ། རང་མོ་ཨ། ཧོ། ཡག་པོ་བྱས་བལྟས་ད། ཨ་ཅག་གཉིས་གཉིས་ལ་རེད། ཨ། ཡག་པོ་བྱས་བལྟས་ད་དེ། ཨ་ཅག་གཉིས་གཉིས་ལ། སྣ་ཁུག་བཟོ་ལྟ་དེ་བྱས། མིག་གི་བཟོ་ལྟ་བྱས། ཨོ། རེད་དོ། འདྲ་ཚབས་སུ་འདུག་ད་ངས་འདུག་སེ་བྲིས་ཡག་གི་རྒྱུ་མཚན་ག་འདྲ་ཡིན་མིན་རང་འགྲེལ་བཤད་རྒྱག་དགོས་པས། ཨ་ཅག་གཉིས་གཉིས་ལ་རྗེས་མ་རྒན་གོག་ཆགས་ནས་ལས་ང་ཚོའི་ལྷ་སའི་ཇ་ཁང་ཞིག་མི་འདུག་བས། ཚ་ཚ་འུར་འུར་བྱས་བསྡད་པ་འདི་མཚོན་ཐུབ་ཀྱི་ཡོད་རེད་ད། ཧ་གོ་སོང་བས། ཨའི་མི། ཅོ་མ་བྱེད། ཨོ། ང་ཅོ་རང་ལྟ་སྟངས་རྦད་དེ་འགྱུར་སོང་བས། འོ་ནས། ཧོ། ཨ་ནི། ཨ་ནི། མུ་མཐུད་བྲིས་ཨ་ནི། ཞིབ་ལྟ་སོ་སོའི་ལས། འདི་ལས་ཕོག་གང་རེད། རེད་ཕོག་མ། མ་རེད་རེད། ཁོ་གཉིས། ཨ་ཙི་ཙམ་གྱིས། ཨོ། གཉིས་པ་ཟ་ག་ཞུ་ན། གཉིས་པ་ཞིམ་པོ་འདྲ་གི། དེ་དེ་ད། ཨ་མོ་ཨ་ཅག་གི་སྣུམ་མིན་སྣ་ཚོགས་རེད་ཟེར་ས། དེ་དེ་གི་གཙོ་གཉེར་དེ་ཞིམ་པོ་ཆོར་ས་དེ་སུ་ད། དེ་ག་རེ་ཟེར་ངེས་དེ་རེད། ལྷ་སའི་ཇ་ཁང་གི་ཐུམ་སྒྲིལ། ཨ་ཅག་གཉིས་ལ་གཅིག་ཟིན་ན་ད། ཨ་ཅག་ཧེ་ཀེ། ག་འདྲ་འདུག་དེ་ཡང་ཡིན་མདོག་ཁ་པོ་བཟོས་འདུག་ཨ་ཅག་འདུག་མ་བྱེད་ལ་རེད། འཆར་འགོད་ཡག་པོ་དེ་འདྲས་བྱས་ཡོད་བསམ་བསམ་མ་བྱུང་ཨ། རྒན་གྲོགས་རྣམ་པ་ཐུགས་རྗེ་གནང་། ཨ་ཅག་གཉིས་ལ་དེ་ཟིན་ན། འདི་ཡང་ང་ཚོའི་ཚོང་རྟགས་རེད། འདི་ཨོ་ལ་འདི། ཨོ། ཨ་ངས་ཐུམ་སྒྲིལ་སློག་ཡག་གི་ཐུམ་སྒྲིལ་འཇོག་མ་རེད། འདིའི་རྒྱུ་ཆ་འདི་དངུལ་ཤོག་བེད་སྤྱོད་བཏང་། ཨ་ནི་ཐུག་པ་དེ་འདི་ན་དེ་གཅིག་བླུགས་དུས་ཙམ་པ་རླངས་པ་བརྒྱབ་བྱས་ཚ་སོབ་སོབ་བྱས་བསྡད་པ་ལ། མ་ཟད། ཨ་ཅག་ཐུམ་སྒྲིལ་ཡང་གོང་ཆེན་པོ་དེ་འདྲས་སྤྲད་པ་ཡིན་ན་ང་ཚོའི་ཐུག་པ་ཡང་ཁེ་བཟང་ཞིག་ཡོད་རེད། སེམས་ཁྲལ་མ་བྱེད། དེབ་ཉོས་པ་ར་མོ་གསུམ་རེད་ཤག་མོ་གསུམ་ཨེ། མོ་ཙི་གསུམ། ཨོ། ཁོ་ལ་ད་དུང་ཁོ་བཟོ་བྱེད་ཀྱི་གློག་གི་འཕྲུལ་ཆས་ཁོ་མཉམ་པོ་ཉོ་མ་པ། རེད། ཨ་ཙི། ཨོ་དེ་འདྲ་ནི། ད་ང་ནི། རང་བསམ་བློ་དེ་འདྲས་བཏང་ཉན་གོ་བ་ཡོད་རེད། ང་གོ་བྱས་ཉན་ཨ། མིས་ང་ཚོའི་ཐུམ་སྒྲིལ་དེ་འདུག་ཅིག་མཐོང་བ་ད་ག་བློ་དེ་འགུག་ཐུབ་ར། བློ་དེ་འགུག་ཐུབ་པ་ཡིན་ན། ཁ་རླངས་མངགས་མཁན་མང་པོ་ཡོང་གི་རེད་པ། ཁ་རླངས་མངགས་མཁན་མང་པོ་ཡོང་པ་ཡིན་ན་ང་ཚོའི་ཟ་ཁང་ལ་ཡང་ཚོང་ཡག་པོ་ག་ཚད་ཡོང་གི་རེད། མ་རྩ་དེ་འོག་ཏུ་ཆེ་ལོག་ཡོང་གི་རེད་ད། འདྲ་པོ་བཤད་སོང་། བཤད་སོང་ཨ། བཤད་སོང་། འདྲ་པོ་འདུག་འདྲ་པོ་འདུག་མ་བྱན་ལགས་ཀྱིས་བསམ་བློ་ཞིབ་ཕྲ་བཏང་རྒྱུ་རེད་ཤག་བྱས་ན་ཐུམ་སྒྲིལ་གྱི་རྒྱུ་ཆ་ཉོ་ཡ་དེ་མ་བྱན་ལགས་ཁྱེད་རང་ལ་རྩིས་སྤྲད་ཡིན་འདུག་ང་ལ། ཡ། ལོས་ཀྱི། ཁྱེད་རང་ཚོ་ག་རེ་ཟེར་ཡིན། དེ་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 དེ། 请注意查收。 你有新的订单，请注意查收。 ཨ་ལོ་ང་ཉིད་མང་ལ། དེ་འདྲ་ཡིན་ན་ང་རང་ཚོ་ཟ་ཁང་སྒོ་བརྒྱབ་བྱས་ང་ཚོས་བཟོས་ཏེ་དར་ལོ། རྡོ་ཐུག་གསུམ་བཟོས་ད་ཡོད། ཐུག་གསུམ་ལ། ཡ་ཡ། ཨ་ཅག་ང་ཚོས་ཁོ་རང་མ་ཆུང་ཞིག་ཞིག་རེད་ཤག་ད་ཡོད་པ། ལས་མི་ཁ་ཤས་སྡོད་ནི་མ་ཤེས། ཨ་སུ་དེ་ཅག་ཡིན་ནི་ལས་བཅོས་ས་མེད་པས་དོ། ཨ་ལ་ད་སྐད་མི་སྐད་ད་ནི། ཡོང་ལ་པ་ཀོ་ནི། ཨེ་ལ་པར་གྱི་ཨོ། ཨ་ཅག་ཐུག་གཉིས་བཟོས་ཡོད་ན། ཐུག་གཉིས་ས། ཨ་ཅག་ཡ་ད། ཚོང་ཡག་པོ་ག་ཚད་མི་འདུག་པས། ཡ་ཡ་ཡིན། ཚོང་ཡག་པོ་ཡོང་ཡ་ཚང་མ་ལོ་དེ། འཆར་འགོད་ཡག་པོ་བྱས་པའི་བཀའ་དྲིན་རང་རེད་ད། རེད། ད་གལ་སྲིད་གླ་སྤར་མཁན་ཡིན་མིན་ན་ངའི་གླ་དེ་སྤར་ལ། ངས་ཡང་བྱས་རྗེས་མང་ཤོས་བཞག་ད། ཡོ་ཡོ་ཡོ། མ་བྱན་ལགས་ཡོང་ཨ་ལེ་ཐུག་གསུམ་དང་ཆ་གཉིས་བཟོས། རེད་རེད་རེད། ཟ་ཡིན། དེ་དེ་དེ། ཨ་ཅག་ཨོ་ཐུག་པ་བཙོང་མེད་དེ་ད་དེ། བཙོང་མེད་པོ། ཨ་ཅག་དེ་དེ་ཁྱེད་རང་མགྱོགས་ཀྱི་ཆ་གཉིས་དེ་ཡོད་དོ། ཡོ་ཡོ། 你有新的订单， མདོ་ཆ་གཉིས་དང་ཐུག་པ་གཉིས། ཐུག་པ་གཅིག་དང་ཆ་གཅིག་དེ་དེ། ཆ་གཉིས་དང་ཐུག་པ་གཉིས་བཟོས་ཨ། དེ་དེ་དེ་དེ། དེ་དེ་དེ། ཇ་དང་གཉིས་པོ་བྱིན་དགོས་འདུག་ད། ཨ་ལོ་བེ། ཨ་ཅག་ཨོ། ད་གིན་གཡང་གཡང་གིས་ང་ལ་སང་ཉིན་ཨ་ཅག་གཉིས་གཉིས་ལ་སྐྱེས་སྐར་བས་ས། ཨ་ཅག་ལགས་ཟེར་བྱུང་། ཨ་ཙི་བུ་ཁྲིད་རེད་རེད་རེད། ང་ཁ་སང་ཡག་པོ་དྲན་འདུག་པས། བེད་ད་བརྗེད་ཤག་ཨོ། ད་ཡིན་ན་སང་ཉིན་ཨ་ཅག་གཉིས་གཉིས་ལ་སྐྱེས་སྐར་ཡག་པོ་ཞིག་བཏང་ནི་མི་འདུག་བས། བས། འོ་རེད་བུ་ཁྲིད་ལོ་མགྱོགས་ཅོ་མ་བྱན་སྐད་ཞིག་རྒྱབ་ད། ང་རང་ཚོ་འཆར་གཞི་ཡག་པོ་བཟོས་འདུག་བས་བས་བས། ཡོང་རྒྱུ། སེམས་དགའ་སྤྲོ་ལ་འགྲོ་རྒྱུ་དང་། ཁ་ཉེ་པོ་ཡོད་བོམ་འདི། གང་ན་ཨ་ཅག་ལེས་ལེས། ཡ་ཕེབས་ཤོག་ཆིབས་དེ་ད་ག་ར། དོན་དག་ཡོད་ན་སང་ཉིན་བཤད་ན་ད་ག་རོགས་ནི། ཡིན་གཅིག་དོ་དགོང་བཤད་འོ་ཡོད་ཙང་བྱས་ཙང་ཅོག་རང་སྐད་རྒྱབ་རེད། བས། རེད། ཨ་ལོ་བས། ཤོད་ཤོད། ཨ་ཅོ། ཨོ། ཡོད་པ། སང་ཉིན་ཨ་ཅག་གཉིས་གཉིས་ལ་སྐྱེས་སྐར་བས་ས། ཨ་ཅག་གཉིས་གཉིས་ཀྱི་སྐྱེས་སྐར་ཨེ། བས། བྱས་ཙང་ཅོག་རང་འཆར་གཞི་ཡག་པོ་བྱས་འདུག་ཟེར་ཡོད་པས། ཨོ། ཨེ་ནས། ཏག་ཏག་རེད། ངས་སང་ཉིན་ཁ་ལག་ཞིམ་པོ་ཁ་ཤས་ཅིག་བཟོས། ཨ་ཅག་ང་ཚོ་མཉམ་པོ་ཁ་ལག་ཅིག་ཟས་ན་ག་འདྲ་འདུག་ཟེར་ཅོ། ཨ་ཅག་གཉིས་གཉིས་ལ་ཙོག་ཏུ་ཅོ་རང་གི་ཟོན་སྐྱོག་ཁ་ལག་ཟ་འོར་ད། དེ་མིན་པས་སོང་དེ་བསམ་གཏོང་ད། ཙི་ད་གི་བྱས་ན་ཡོད་པ། ཨ་ཅག་ལ་བསམ་ཡུལ་ལས་འདས་པའི་ལག་རྟགས་ཁོ་འདྲ་སྤྲད་ན་ཡག་པོ་ཡོད་པས། དེ་ད། བསམ་ཡུལ་ལས་འདས་པའི་ལག་རྟགས། ཏག་ཏག་རེད། དེ་ཤ་ཨ། ཨར་ཁང་གསར་པ་བཙུགས་ཤག་དེའི་ནང་ལོགས་མི་འཁོར་མང་པོ་ཞེད་སྣང་འདུག་འཁྲུག་པ་རྒྱག་འདུག་ཟེར་གི། ཨ་ཅག་གཉིས་གཉིས་ལ་ཕ་གིར་ཁྲིད། ང་ཚོ་དེ་གའི་ཏིས་ཀུང་སི་འདི་ཙམ་པ་ཚ་ཅིག་ཅིག་ཁྲ། ཤ་སི་ཙང་གོ་སི། ཨ་ནི། ཨ་ཅག་གཉིས་གཉིས་ལ་ཕ་གིར་ནང་ཁྲིད་པའི་གཉིས་དང་འདི་འདི་འདི། ཨ་ཅག་ག་ཨ་ཏིང་རེད། མ་ཤུ་ནས་ཆུ་ཡ་སྐད་ཆ་སོང་མ་ཤུ་ད། དེ་ཡས་བཤད་ན་འགྲིག་མི་འདུག་ཕ་གིར་བཤད་ན་འགྲིག་མི་འདུག་ཡ་ཨ་ཁྱེད་གཉིས་བཤད་ད། ངས་ཟེར་ན། ལག་རྟགས་སོགས་དེ་འདྲ་གཡུག་བཞག་ང་རང་ཚོ་གསུམ་ག་ལ་ཀྲུའུ་རིན་ལགས་བྱས། ཡང་ཡང་བྱས། ཅོ་ཏོ་གོས་བྱས། ང་རང་ཚོའི་ཚོམས་ཆེན་ནང་ལ་མགོན་པོ་ར་དགའ། ཡང་ལ་ར་པ། ང་ཚོ་ཚང་མས་ཨ་ཅག་གཉིས་གཉིས་ལ་ཡ་སྐྱེས་སྐར་གཞས་སྙན་པོ་ཞིག་དང་། དེ་ནས་ཀེག་སི་དེ་སྙིང་རྗེ་པོ་ཞིག་ཉོས། ཨ་ནི་ང་ཨིན་ག་ཚོད་མི་འདུག་བས། ཡོང་བས་ཡོང་བས། མགོན་པོ་ཨེ། ཡང་ལ། དེ་ དེ་མིན་སྤུ་གུ་ཡ་རྒྱ་གར་གཏོང་གི་ཡོད་པའི་བཟོ་འདྲ་འདུག་གོ། བྱས་ཙང་ཨ་ཅག་གཉིས་གཉིས་ནང་ལ་ཡ་སྤུ་གུའི་ཚོར་སྣང་སྤྲད་པ་ཡིན་ན་ཡག་པོ་ག་ཚོད་ཡོད་མ་རེད། བས། རང་ཡང་། རང་ཡང་། སྤུ་གུའི་ཚོར་སྣང་། ཨོ་འདི་ཡག་པོ་འདུག་འདུག་ཨ། འདི་ཡག་པོ་འདུག་ཨོ་བས། ཚོམས་ཆེན་ནང་ལ་འགྲིག་ན། ཨ་ཅག་གཉིས་གཉིས་ལ་གི་ཚོར་གྱི་མིན་པ། དེ་གལ་ཆེན་མ་རེད། ངས་ཨ་ཅག་གཉིས་གཉིས་ལ་མི་འདུག་བས། ཚལ་ཅིག་ཉོ་ག་ཁྲིད། དེའི་ཤུལ་བར་དུ་ཁྱེད་རང་གཉིས་ཀྱིས་བཀོད་སྒྲིག་ཡག་པོ་ཅིག་བྱེད་དང་། དགོང་དག་ཚལ་ཉོ་ག་ཁྲིད་ན་ཨ་ཅག་གཉིས་གཉིས་ལ་གི་ཡིད་ཆེས་ཀྱི་རེད་པས། བས་འོ་ན། རེད་རེད། ཨ་ལ་འོ་བས། ཡོད་པ། སང་ཉིན་ངས་ཨ་ཅག་གཉིས་གཉིས་ལ་འགྲམ་ལ་ཕྱིན། ག་ཚད་སོང་། ག་ཚད་སོང་། ང་ཅག་ཅག་ཨ་ཅག་གཉིས་གཉིས་ལ་སྨན་ཁང་ལ་རོགས་པ་བྱེད་དང་ལམ་འགྲིག་གི་རེད་ཨ་ན། ཨོའི། དེ་ཡག་པོ་འདུག་དེ་ཡང་འདྲ་བཤད་ཟིན་ད། ཐབས་ཤེས་དེ་ཡག་པོ་འདུག་བྱས་འདུག་བྱས་འདུག་ད་ཡིན་ནའི་ལྟོས་ཨ་མོ། ཨ་ནི། ལྒང་བུ་དང་ཡག་ལ་དང་ཀེག་དང་དེ་ག་འདྲས་སོང་བ། དེ་ཚོ་ང་ལོས་དགོས་ད། ཨོ། ལག་ཐོག་ཁ་ཁ་ནི་ཝིག་སི་ང་རོ་ཨ། ཝིག་སི་སྐད་ང་ཡོང་གི་རེད། ཨོ་བས། ད་བྱས་ན། འོ་འདུག་ཨོ། བསྟན་སྐྱིད་ཡིན་ན། ད་ང་ཡག་འདུག་ན། ཡག་ཅག་སེམས་ཅན་ནང་གོ། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་དགོང་དྲོའི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་དགོང་དྲོ་བདེ་ལེགས། ཆུ་ཚོད་གྲངས་འདུག་ཨ་ནི། མུ་མི། ཅོ། ད་འགོ་ཚུགས། ཨ་ལེ་འོ་རེད། ཡ་འགོ་ཚུགས། བུ་ཁྲིད་ནི། སྟབས་ཡག་ན་ཨམ་ཆི་ལགས་ཀྱིས་རང་ན་ཚ་གང་ཡང་མི་འདུག་ཟེར་གྱི་མི་ཤེས་ད། ང་ནི་ཐང་གི་ཞིག་ཅིག་ཤེས་བྱུང་། མེད་པས་དོ། ཐང་གི་ངུ་དངོས་འབྲེལ་རང་ན་འཇོག་ན། དེ་ནི་དྲག་ནི། ཨ་ནི་དྲག་མགྱོགས་པོ་འདུག་ན་མགྱོགས་པོ་འདུག་ག་རེ། ཛ་དང་ནག་རྐྱང་རེད་ཤག་ག་ཕྱིན་ན། ཧ་མཐོང་མ་བྱུང་ན། ཁོ་ཚོ། ཁོ་ཚོ། ཁོ་ཚོ་མི་ཚང་མ་ག་ཕྱིན་ན། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཉིན་ཉིན་ལ། སྐྱེས་སྐར་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་དང་བྱ་བ་ལམ་འགྲོ། ཇ་ཚོང་ཉེ་མོ་ཤག་ཤག་ཡོང་བའི་སྨོན་འདུན་ཞུ་གི་འདུག་ཨ་ཅག་གཉིས་གཉིས་ལ་འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཨ་ཅག་སྙིང་རྗེ་རྗེ་དང་ལོ་ཆུང་ཆུང་ཕྱིན་པ་ཤག་ཨ་ཅག་གཉིས་གཉིས་ལ། དུས་ནམ་ཡང་སྤྲོ་པོ་ཡོང་ཤོག་བཀྲ་ཤིས་བདེ་ལེགས། ཨ་ཅག་གཉིས་གཉིས་ལ། འཁྲུངས་སྐར་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ཙི་ད་རྒན་ན་མ་རེད་ཨ་ཅག་ལགས་སེ། ཁྱེད་རང་ལ་ཡང་དངུལ་གྱི་ཆར་པ་འབབ་ཤོག་ངའི་ཐོག་ནང་ལ་ཡང་ཁྱེད་རང་ཚོ་ཡོད་ཙང་ཕུན་སུམ་ཚོགས་པོ་ཆགས་པ་རེད། ཁྱེད་རང་ཚོ་ཡོད་ཙང་དངོས་གནས་ང་སྐྱིད་པོ་ཞེ་དྲག་འདུག་ཨ་མ་ཤོག་མ་གནང་ད། དེ་རིང་ཁྱེད་རང་འཁྲུངས་སྐར་ཡིན་ཙང་སྤྲོ་པོ་བྱས་བཞུགས་ད། ཨ་ཅག་གཉིས་ལ་ཡོང་སྨོན་ལམ་ཞིག་སྐྱོན་ད། རེད་ལ། ཨ་ཙི། དེ་རིང་ཁོང་ཚོས་དྲ་ཐོག་ནས་ལག་རྟགས་མང་པོ་ཞིག་མངགས་འདུག་ག་བྱས་ཙང་ཁྱེད་རང་གི་སྐྱེས་སྐར་ཡིན་པ་ཧ་གོ་བྱས་ཙང་ནམ་རྒྱུན་ནས་ཁྱེད་རང་གིས་ང་ཚོ་ཡ་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་གནང་གི་ཡོད། བྱས་ཙང་དེ་རིང་ངས་ཁོང་ཚོའི་ཚབ་ཞུས་བྱས་ཁྱེད་རང་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོས་རྒྱུན་ནས་དཀའ་ལས་ཁག་པོ་རེད། ངས་བྱས་ཚང་མ་བྱེད་འོས་འདུག་ཡ། ཡོང་ཅི་ཡ་རེད། འོ་ཡ། འདི་བྲིས་སོང་། གཅིག་གཉིས། གསུམ། ང་ཚོ་འདུག་བཞག་མ་ཤོག་ཀེག་ཟ་གི་མ་རེད། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད།